ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ངས་ཀློག་ཡས་ཀྱི་དེབ་ཅིག་འདི་ཡིན་ཏེ། ཤོག་བྱ་དམར་པོ། འདི་ཡང་ཨ་ནི་ང་ཚོ་ད་ལྟ་ཤེས་རིག་ལས་ཁུངས་ཀྱིས་པར་སྐྲུན་དང་འགྲེམས་སྤེལ་ཞུས་པ་ཞིག་རེད། ཨ་ནི་ང་ཚོ་ཚང་མ་མཉམ་དུ་གཟིགས་དོ། ཉི་མ་གཅིག་བློ་བཟང་དང་ཀུན་བཟང་ཐང་ཆེན་པོ་ཞིག་ལ་ཕྱིན་པ་རེད། ཁྱི་དེ་རྒྱུག་འགྲོ་བསྡད་ཤག་ར། ཕྲུ་གུ་མང་པོས་ཐང་སྟེང་དུ་ཤོག་བྱ་གཏོང་གི་ཡོད་པ་རེད། ཤོག་བྱ་མང་པོ་ཡོད་ཙང་ནམ་མཁའ་སྙིང་རྗེ་པོ་མཐོང་གི་ཡོད། ཨ་མ་སྙིང་རྗེ་ལ་ད། བློ་བཟང་དང་ཀུན་བཟང་གཉིས་ལ་ཤོག་བྱ་འཁྱེར་རྒྱུ་མེད། སྙིང་རྗེ། ཁོ་ཚོ་ལ་ཤོག་བྱ་མི་འདུག་ཨོ། བློ་བཟང་གི་ཨམ་ཕྲག་ནང་དངུལ་ཉུང་ཉུང་མ་གཏོགས་མེད། དངུལ་དེ་ཡིས་ཤོག་བྱ་དང་སྐུད་པ་ཉོ་བ་ལ་འདང་གི་མེད། སྙིང་རྗེ། དངུལ་ཉུང་ཉུང་མ་ཞིག་ཡོད་མ་ར། ཤོག་བྱ་ཉོས་ན་དངུལ་མང་པོ་སྤྲད་དགོས་ཟེར་ར། ཚོང་པས། བཞི་སྤྲད་དགོས། བྱས་ཙང་། ཚོང་པས་ཁོ་གཉིས་ལ་ཤོག་བྱ་མ་བཙོངས་པ་རེད། འོ་ཡ། ཚོང་པ་དེ་གིས་པེ་ཤ་མང་པོ་མི་འདུག་ཤོག་བྱ་བཙོང་གི་མེད་ལབ་ཡིན་ས་རེད། བློ་བཟང་དང་ཀུན་བཟང་རྩེད་ཐང་ལ་ལོག་པ་རེད། བློ་བཟང་གིས་ཨུ་རྒྱན་ལ་ཤོག་བྱ་གཏོང་འཇུག་རོགས་ལབ་པ་རེད། བློ་བཟང་ཨུ་རྒྱན་ལ་ང་ལ་ཤོག་བྱ་གཏོང་བཅུག་དང་ཀུ་ཅི་ཀུ་ཅི་ལབ་དང་། ཨུ་རྒྱན་གྱིས་གཏོང་འཇུག་གི་མིན་ལབ་པ་རེད། ཀུན་བཟང་གིས་ཨམ་ཕྲག་ནས་ཤེལ་དམ་གྱི་ཁ་གཅོད་མང་པོ་བཏོན་པ་རེད། ཨམ་ཕྲག་སྔོག་དེ་དང་འདྲ་བྱས། མོས་ཁེབས་གཅོད་ཁ་ཤས་ཨུ་རྒྱན་ལ་སྤྲད་པ་རེད། ཨུ་རྒྱན་ཁེབས་གཅོད་ལ་དགའ་པོ་ཞེ་དྲག་བྱུང་བ་རེད། ཨུ་རྒྱན་གྱིས་ཀུན་བཟང་ལ་ཤོག་བྱ་དམར་པོ་ཞིག་སྤྲད་པ་རེད། ཀུན་བཟང་དང་བློ་བཟང་གིས་དགའ་པོའི་ངང་ཤོག་བྱ་གནམ་ལ་མཐོ་པོར་བཏང་བ་རེད། ཤོག་བྱ་ཡིན་དེ་དང་དེ་གནམ་ལ་བཏང་། མཐོ་པོ་མཐོ་པོ་བཏང་འདུག་ཨ། བཏང་སྟེ། ཨོ། མཐོ་པོ་མཐོ་པོ་བཏང་ཤག་ར། སྙིང་རྗེ་ལ་ར་བ། ལགས་སོ་ལྷན་རྒྱས་ཚོ། ཨ་ནི་ཡང་རྗེས་མ་གི་དཔེ་ཀློག་ནང་ལ་མཇལ་ཡོང་། རྗེས་མ་དཔེ་ཀློག་ནང་མཇལ་ཡོང་།